ཁོས་གི་ད་ག་ལ་དགྲ་ཤ་འདྲ་བོ་ཅིག་ཁོས་གི་སྙིང་ནས་སེམས་བཅངས་བྱས་ནས། ད་ནི་ཁོས་གི་ད་ད་ལྟ་ཅིག་ཁོ་རང་གི་པ་ཝར་ཅིག་ཡོད། ཁོ་རང་གི་དབང་ཆ་འདྲ་བོ་ཅིག་ཡོད་ར། ད་དེ་མིས་ཡུ་སི་རེད་འདུག་དེ་ནས་དབང་ཆ་ལོག་པ་བེད་སྤྱོད་བཏང་བྱས་ནས། དེ་ནས་ད་བསོད་ནམས་དབང་འདུས་དང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་མ་བཏང་ཡ། ཨེ་ནི་ཧ་ལས་ཀྱི་སྡུག་ཅག་རེད། དངོས་གནས་ཧ་ལས་ཀྱི་སྡུག་ཅག་ཇི་ལྟར་ང་རང་ཚོ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཆོས་དད་རང་མོས་མི་འདུག་སྐྱབས་མགོན་རིན་པོ་ཆེའི་སྐུ་པར་དེ་ཚོ་ཡར་བཤམས་བཅུག་གི་མི་འདུག་ཨ་ནི་ང་ཚོ་གི་སྐད་རྒྱབ་ནས་ང་ཚོ་གི་དེ་ལ་སྐྱོན་བརྗོད་བྱས་ནས་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་ཁོ་རང་ད་ཅིག་ང་ཚོ་འདི་མི་འདུག་ལ་ཆོས་དད་རང་མོས་མི་འདུག་ཟེར། ང་ཚོ་འདི་ནས་ད་གསུམ་བཅུའི་དུས་དྲན་སྐབས་སུ་སྐད་རྒྱག་དགོས་པའི་རྒྱུ་མཚན། ང་ཚོ་སྤྱིར་བཏང་ཁོ་རང་ད་ཅིག་བོད་ཀྱི་རྩ་དོན་ལ་འཐབ་རྩོད་བྱེད་དགོས་པའི་རྒྱུ་མཚན་ག་རེ། ཆོས་དད་རང་མོས་རང་སྲིད་རང་སྐྱོང་མེད་པའི་རྒྱུ་མཚན་གྱིས་ང་ཚོ་གི་ད། རྣམ་པ་ཚང་མ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་གནམ་ཐང་ནས་གུས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་འདི་དངོས་གནས་དྲང་གནས་ཀྱི་འཇམ་དབྱངས་རྒྱལ་ནོར་བུ་གི་དངོས་གནས་དྲང་གནས་ཀྱི་དཔེ་དེ་ངས་ཡག་པོ་ཞེ་པོ་ཅིག་བཟོས་ཤག་སྤྱིར་བཏང་བདེན་པ་བདེན་རྐྱང་རེད། ད་ང་འདྲ་བོ་ཡོད་སྤྱིར་བཏང་མི་ཡི་སེམས་པ་དྲག་པོ་དེ་འདྲ་དེ་མ་གཞི་སྤྱིར་བཏང་བ་སྤེན་པ་ཚེ་འདྲ་བོ་དེ་འདྲ་གི་ཆེད་མངགས་གི་མི་གཅིག་གི་འདུག་མི་རང་དབང་ཆོག་དེ་ཁ་འདྲ་བོ་དེ་འདྲ་བྱས་ནས་ཁོ་གི་བཅའ་ཁྲིམས་དོན་ཚན་12་པ་དང་འགལ་ནས་ཁོ་གི་རྩོམ་འབྲི་གི་རང་དབང་འཕྲོག་འདུག་མི་གི་རང་དབང་འཕྲོག་དེ་འདྲ་གི་གནས་ཚུལ་ཞིག་པ་ཡིན་ན་མི་སེམས་པ་ཆུང་ཆུང་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཡོད་པའི་དེ་རང་སྲོག་བཅད་པའི་ཉེན་ཁ་ཡོད་དང་། དེ་ནས་ང་ཚོ་རྒྱ་ནག་ལ་སྤྱིར་བཏང་བ་ད་ང་ཚོ་ཆོས་དད་རང་དབང་སྤྲད་ཀྱི་མི་འདུག་འདུག་མི་གི་རང་དབང་སྤྲད་ཀྱི་མི་འདུག་ཟེར་ནས་ཁོ་ཚོ་ཅང་ཅི་བྱ་ཡོད་རེད་བ། ད་ང་ཚོ་ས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 ོའི་མི་ལ་འདུག་མི་གི་རང་དབང་སྤྲད་ཀྱི་མི་འདུག་དེ་ནས་སོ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 འི་མི་ལ་ཆོས་དད་རང་དབང་སྤྲད་ཀྱི་མི་འདུག་དེ་འདྲ་དེ་དཔལ་ལྡན་ཟེར་ཡ་དང་དེ་འདྲ་གི་ད་རྒྱལ་ཁབ་མ་བཏང་བ་མང་པོ་ཡོད་རེད་ཟེར་གི་འདུག་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་སོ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 འི་མི་ལ་ཐོབ་ཐང་མ་སྤྲད་པ་ཡིན་ན་རྒྱ་ནག་གི་ང་ཚོ་ལ་ག་འདྲ་ཡིན་ཐོབ་ཐང་སྤྲད་ཀྱི་རེད་བ། དེ་ཚོ་བསམ་བློ་གཏོང་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་ནས་ད་དེ་རིང་ང་ད་ལྟ་ད་ནང་ལ་ཕྱིར་འགྲོ་གི་ཡོད། ད་རྒྱ་གར་ནང་ལོགས་ཀྱི་ང་ལ་རྒྱབ་སྐྱོར་བྱེད་མཁན་དང་རོགས་པ་བྱེད་མཁན། དེ་ནས་མཐུན་འགྱུར་བྱེད་མཁན། སྣེ་ལེན་བྱེད་མཁན་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ་ཟེར་གྱི་ཡོད། རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་གི་ང་རང་འདྲ་བོ་ཡིན་པ་ཡིན་ནའང་དེ་སྟོབས་དང་ལྡན་པ་དང་སྐྱིད་པོ་ཞེ་པོ་ཅིག་བྱུང་སོང་། སྤེན་པ་ཚེ་རིང་གི་ཆབ་སྲིད་ནག་པོ་འཁྲབ་མི་ཐུབ་པ། སྐུ་མདུན་གྱི་རྒྱལ་ཁབ་དེ་ཁོ་རང་གི་སྒྲིག་ཡག་གི་ཆབ་སྲིད་ཀྱི་ཁ་གཏད་ཚོགས་པ་དེ་ཚོ་རྩ་མེད་གཏོང་ཡག་གི་ཁོ་རང་གི་ལས་ཀ་ནག་པོ་ག་ཚོད་ཅིག་སྤེལ་པ་ཡིན་ནའང་རྣམ་པ་ཚོས་བོད་མི་རིགས་ལ་བཅང་བ་གི་བརྩེ་བ་དང་། བོད་མི་རིགས་ལ་བཅང་བ་གི་ལྷག་བསམ། བདེན་པ་ལ་བཅང་བ་གི་ལྷག་བསམ། དེ་ཚོ་ང་དངོས་གནས་དྲང་གནས་ཀྱི་ཡིད་ཡོངས་སུ་འཕྲོག་བཅུག་སོང་། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། དེ་ནས་མདང་དགོང་ང་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། ད་གྲོགས་པོ་ཚང་མ་ལ་ཡང་ཐུགས་རྗེ་ཆེ།